ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ཧུ་ཀུ་ནས་ཀ་ཉི་རུ་ཅིས་ར་སྨན་ཁང་ལོག་གི་སོང་དེ་རོང་པ་ཞིག་ད་དོགས་ལོ་ཞིག་ད་སྨན་ཁང་རྒྱ་ས་ལོས་ཡོད་པ་རང་པོ་ལ་ཡ་ཨ་ནི་ཧོ་ཏུ་མེ་ལོག་གི་སོང་ད་ཕི་རི་ཁི་མེན་ཅི་ནི་ལ་གོ་ན། ཨ་ཡོ་ད་ཧོ་ཏུ་མེ་ལོག་གི་སོང་ད་གནས་ཚུལ་མཚམས་མཚམས་ཛ་དྲག་རུ་ཆགས་ཡོད་དོ། ཞུ་ན་ལ་དང་པོ་ར་ཐང་ཐང་ཡོད་ར་ད་རི་ར་ཨིན་དི་ཤ་ཞུ་ན་ཚོགས་ར་མི་ལན། འོ་དེ་ནི་ད་ཅན་ཌོག་ཊར་ག་རེ་ག་རེ་ལབ་འདུག་ངས་སྟོན་སྟོན་བྱེད་དགོས། ད་པེ་ཤེན་ལ་ཡོང་མ་སོང་ཨ། པེ་ཤེན་གྱི་ཐག་ཆོད་ཡས་མི་འདུག་ཟེར། ན་ཚ་འདི་ལ་ཟེར། སྨན་ཁང་གཞན་པ་ལ་རེ་ཕར་བཏང་ཟེར། ངས་སྨན་ཁང་གཞན་པ་འགྲོ་དུས་ད་ལྟ་ཚར་མ་སོང་། ད་ལྟ་བུ་ལ་ཡེ་ཤེས་ཧོབ་ཏོ་མེད་ཐོན་ད་བ་རམ་བུ་ལ་ནང་ནས་ཆུ་ཚོད་10་དང་ཕྱེད་ཀ་དེ་མ་ཐོན་པ། ཧོབ་ཏོ་མེད་ཟུག་རྒྱག་སོང་ཨ། ཁོ་ཚོས་ལེན་པ། གཞན་པ་ད་ཞོགས་པ་ནས་འགྲོ་ན་འགྲིག་གོ་ར། ཞོགས་པ་ནས་འགྲོ་ཡས་ལ་འཆར་གཞི་མེད་ར། འོང་དེ་གི་ད་ཧོབ་ཏོ་མེད་བཏང་སོང་། ཧོབ་ཏོ་མེད་ཐོན་ཡིན་ཟུག་རྒྱག་ནི། ད་འོ་དེ་ད་སྨན་ཁང་གཞན་པ་ལ་རེ་ཕར་བཏང་ད་འགྲོ་དུས་སྨན་ཁང་ནང་ལ་དེ་ནི་མ་ལ་ཡ། མ་ལ་ནི་རི་ཁ་ནི་ར་མ་ཡ་ཨིན་ཧོ་སི་པི་ཊལ་རེད་ཤག་ནི་ར་མ་ཡ་ཨིན་ཧོ་སི་པི་ཊལ་རེད་ཤག་ད་ཡ་ཨིན་ལབ་ན་ENT ཨིན་དེ་རེད་ཤག་ད་ང་ཁ་ཆེ་ཁ་ནི་ཨིན་ལབ་ན་ཡ། དང་པོ་དེ་ཚེ་ན་ང་ཚོ་ནང་ཨ་ཅག་ཉ་སུ་ཞིག་ནང་ལ་ཁ་ལག་ཡོད་ཉ་ས་ར། ཉ་རོ་ཁུ་དེ་དེ་ནས་ད་སྣང་རྩེ་རླུང་ཕ་ནས་ཀུ་ཀུ་འཛུལ་རླུང་ཞིག་ང་ཡོད་ནི་ཡ། ཁ་ལག་ད་ང་ཀུ་ཀུ་ཁ་ལག་ས་ས་ར་ངའི་ཁ་ལག་སྤྲད་མེད་ང་ར་ཡི་ད་ཡིན་རྒྱུ་ང་ར་ད་ཁ་ལག་ད་ངའི་ཕ་ཏ་པ་མགྱོགས་པོ་མགྱོགས་པོ་ང་ར་ཟ་བཞིན་པ་ཟ་དུས་ངའི་ཉ་འདྲེ་དང་ཉ་ཁོ་བ་ན་ངའི་ཉ་རོ་ཁུ་ཡོད་བསམ་མ་སོང་། ཉ་རོ་ཁུ་འདུག་ཨ་མ་ད་ང་ད་ང་ད་ཆུ་ཚོད་2་པ་ཟ་གཉིད་ཁུག་ནས་ཡོད། པགས་སུས་པགས་སུས་ཟ་ཡིན་འགྲོ་མ་སོང་། འབྲས་སྐམ་པོ་ཟ་ཡིན་འགྲོ་མ་སོང་། ཞོགས་པ་ལངས་ནས་བག་ལེབ་གཉིས་རྒྱག་བག་ལེབ་གཉིས་རྒྱག་བག་ལེབ་གཉིས་སྐམ་པོ་སྐམ་པོ་ཟ་ཡིན་འགྲོ་མ་སོང་ཡ། དེ་ནས་ད་ངོ་ད་ནས་བཞིན་འདི་ལ་ཡ་བདེ་བོ་བྱུང་མ་སོང་ཡ། ནའི་མི་ཟེར་ཡ་ནའི་མི་འདུག་ད་ཡང་ཡ། ཨ་ལི་ཡ་ཚོ་འོ་དེ་རུ་བྱེད་དུས་འདི་ཏིས་ཁར་ཁར་ཀི་རུ་ཕིལ་ལི་ཚོ་ལི་ང་རང་ལ་ཡ། འོ་འདི་ལི་ད་ང་ད་ཧོང་ཧྲི་བས་དེ་རིང་ཨ་ལ་ང་ཅོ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 ་ལ་ཕོན་ལེན་པ་ཅོ་ཅོ་འདི་ངས་འདི་བྱུང་ཡིན་ཟེར་ར། འོ་འདི་སྟོན་ཡིན་ལ་སྟོན་གི་འདུག་ལ་ཨིན་ལང་ལ་འགྲོ་འོ་རེད་ལ་ཟེར་ཡ། ཅོ་ཅོ་ཨིན་ལང་ལ་འགྲོ་འོ་རེད་ལ་ཟེར་ཡ། ང་ཆོས་མི་འགྱོ་ཡང་ང་རང་ཀི་ཤན་ཧོ་སི་པི་ཊལ་འགྲོ་བ་ཞིག་དང་པོ་ཉིན་ནམ་དུ་ལོ་ངས་ཀི་ཤན་ཧོ་སི་པི་ཊལ་འགྲོ་ཕའིལ་འདི་ཚོ་ལེན་ཨ་ནི་སྟོན་བྱས། ཌེན་ཊལ་རེད། ཌེན་ཊལ་ཌེན་ཊལ་ཡོད་གང་ཁ་པི་བྱེད་དུ་ཡ། ཁོ་ང་ད་ཨིན་ལ་འགྲོ་ལ་ང་ད་ད་ལྟ་ཕྱིན་ཨིན་སྨན་ཁང་དེ་སླེབས་ཡོད། ད་ད་ལྟ་ཅོ་ཅོ་དེ་ཚོ་གང་ཤི་ལན་མེད་རེད་ཞུ་དུ་ཡ། ང་དེ་རྔམ་ལྕགས་ཀྱི་རེད་ཡ། ག་འདི་རེད་སྟོན་གྱི་ཡིན་ན་བསམ་སྟོན་ད་སྟོན་གྱི་རེད་རེད་ཁོ་ཚོས་ཡ། དེ་ནས་ཡ་ནས་དེ་ནས་དེ་སུ་གས་དུ་ཡ། ད་དེ་སྨན་ཁང་སླེབས་ཡིན་ར། སྨན་ཁང་གཞན་པ་ཅིག་ལ་བཏང་སོང་། སྨན་ཁང་དེ་མིང་ལ་འདིར་བཞག་རེད། ཧ་ད་ནེ་རུ་པ་མ་ཀི་ལི་ནིག་འགྲམ་ལ་འདུག་ཡ། ཡ་ཤོ་ད་ཡོང་ཡ་ཤོ་ད་སྨན་ཁང་འགྲམ་ལ་འདུག་ད་སྐད་ཆ་དྲིས་ཅིག་མི་ལ་སྐད་ཆ་དྲིས་དྲིས་ནི། རྔམ་ལྕགས་རྔམ་ལྕགས་ཀྱིས་ད། ད་ན་ཡ་ཀྲོ་ཀིན་ཀ་བྱུག་འདུག་ར་ཚན་ཆིམ་དང་རྔམ་ལྕགས་ཤུགས་ཀྱིས་ཡ། སྨན་ཁང་ལ་ནི་ཨིན་ཅི་སྨན་ཁང་ལ་ཡོང་ཨ། ད་རྔམ་ལྕགས་རྔམ་ལྕགས་ཀྱིས་ཨེན་ཌོ་སི་ཀོ་པི་བྱས་རེད་ལ་སྟེ་ན་རྒྱུད་ལ་སོང་ཕྱི་མ་ཡོང་ང་ཡང་རྔམ་ལྕགས་ཤོད་ཀྱིན་རེད་ཤིག་ཨ་ནི་ཡང་བྱེད་རྒྱུ་རང་ར་ད་སོ་སོ་དེ་བྱས་ཞུ་དེ་ཡང་ཧ་ལོ་མེ་བ་མེད་ན་ད་ཡག་ཤོས་རང་ཡང་ཨ་ནི་ད་ང་ཕྱི་གཞན་ལེན་པ་རྔམ་ལྕགས་ཡོད་ཀྱི་དེ་གི་ཞེས་པ་ཡིན་དེ་ཆེན་པོ་ཞུ་དེ་བྱིང་པ་ན་རྒྱུད་མིག་པ་ན་རྒྱུད་ལ་སྐྱོན་མོ་མོ་རྔམ་ལྕགས་ཤོད་ཀྱི་དུ་ཤོད་ལ་མི་ལན་དེ་ག་ཅུ་མ་ཅུ་པུ་ར་རྒྱུག་དོ། རྔམ་ལྕགས་ལ་ད་ད་ངས་གཏོང་ཤ་ད་ཁོང་ཚོས་ཨ་མ་མ་ཤོར། नहीं, लूज कीजिए, दिखा नहीं दीजिए। यहाँ पे लग रहा है क्या? हाँ, हम वो तो फटाफट हो जाएगा सर। फटाफट हो जाएगा। खाना हम पे क्यों मरता छी? हाँ। मुंह खोलिए। नहीं, लूज मत कीजिए, दिखाइए। ये भी लग रहा है क्या? हाँ। एक मिनट दिखाइए, एक मिनट दिखाइए। तो दिखाइए भाई, मुंह खोलिए। कुछ नहीं हुआ। मुंह खोलिए। ये बोलिए। आ। आ बोलिए। आ। आ बोलिए। अरे आ बोलिए। आ। देखिए, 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 देखिए। तो रुक जाए, तो रुक जाए, रुक जाइए, रुक जाइए। ई बोलिए। ई, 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 ई। रुक जाइए, रुक जाइए। अरे, आ बोलिए। आ। ई बोलिए। लंबा सांस लीजिए मुंह से। आराम से, आराम से। हाँ, आराम से सांस लीजिए। ད་ཚ་ཚ་ད་ཁོ་ཡི་གོ་ཁོ་ཡི་ང་ལ་ཨེན་ཌོ་སི་ཀོ་པི་བྱེད་ཡིན་ཟེར་བ་དང་ཨེན་ཌོ་སི་ཀོ་པི་བྱེད་རྔམ་སྟོན་རྔམ་སྟོན་སྐྱེས་ཡོད་མ་ཤི་མེད། ད་ལྟ་མིད་པ་ལ་དེ་འདྲའི་རྒྱུ་མ་ཡོང་པ་དེ་ང་ཡི་ཞིག་ལ། ད་ཡང་བྱིན་མེད་ལ་ནི་ད་ང་འདི་ཐག་རིང་པོ་ནས་ཡིན་པ་ཞོགས་པ་དང་གཞིས་ཆགས་ནས་ཆུ་ཚོད་2་ལམ་ཁར་ཡོད་དེ་ནི། ད་ང་ཕྱི་ཤ་བོ་ལ་དགོངས་ཀ་ཆེན་པོ་མ་བྱུང་ཧང་སང་མ་བྱུང་ཡང་ང་ཕྱི་ཤ་བོ་ནས་ཡང་ལས་ཤོད་ལ་མ་ཤི་ན་མེད་ལ་རྔམ་སྟོན་གྱི་ད་ཡང་བྱིན་ན་སོ་སོ་ཡོད་ན་ཡོད་རེད་མེད་ན་མེད་རེད་མ་རེད། ང་ད་དངོས་གནས་ནས་ཡོད་རྒྱུ་གི་འཚོ་བ་ལིག་དེ་རེད་ཡ། ང་རང་ལ་དེ་ཡོད་ནས་ད་ང་ད་ཨེན་ཌོ་སི་ཀོ་པི་བྱེད་ཡ་ང་རྔམ་སྟོན་རྔམ་སྟོན་གྱི་ཡ། ཤི་བ་རེད། ཨེན་ཌོ་སི་ཀོ་པི། ད་ད་ལྟ་ལས་ཀ་ཚང་མ་ཚར། ཨ་ནི་ང་ཚོ་ནང་སླེབས་ཡིན་ར། ཨ་ནི་ད་ནང་སླེབས་བྱས་ད་སེམས་པ་དེ་དེ་དུ་སྐྱིད་པོ་འདུག་ད་ག་ལ་ནམ་དང་པོ་ཁ་སང་དང་པོ་སྨན་ཁང་སྟོན་ག་འགྲོ་ར། སྨན་ཁང་སྟོན་དུས་ནི་འདི་ན་ལ་དངངས་སྐྲག་སྐྱེ་བོ་མི་འདུག་ཞེད་སྣང་བྱེད་བོ་མི་འདུག་ཡ། ཨེན་ཌོ་སི་ཀོ་པི་ལ་ནི་ཧང་སང་ཞེད་སྣང་ཚ་བོ་མི་འདུག་མི་དེ་ཚོས་པའིབ་པུ་ར་མ་བརྒྱུད་རེད་འགྲོ་སྒྲུང་ཤིག་འདུག་ཡ། ཨེ་འདི་རུ་མི་འདུག་ཡ། ལྕགས་འདི་ལ་ཀེམ་ར་རྒྱག་འདུག་ཨ་ནི་ལྕེ་ལེ་འདི་འཇུས་འདུག་ངས་ད་བརྙན་ཐུང་བཟོས་རེད། ངས་བི་ཌིའོ་བཟོས་རེད། ངས་ཁྱོད་རང་ཚོ་མཐོང་གི་རེད་ཡ། འདི་ག་ལ་ཀེམ་ར་བཞག་འདུག་འདི་ནི་མ་ཁ་གདང་ཡ་རེད་ཤག་སོ་སོས་ལྟ་ཡ། ཨ་ནི་མགྱོགས་ཚ་བོ་ག་རེ་འདུག་ལབ་ན་ཨེ་ལབ་ལེ་འདུག་ཨེ་ལབ་འདུག་ར། ཨ་ལབ་ལེ་ཨ་ལབ་རེད་ཤག་ཨ་ལབ་པ། ཨ་འདི་ནས་ལྟ་ཡི་འདུག་ཡ། ཨ་ཁྱོད་རང་རོགས་པོ་མི་འདུག་ས། ཁྱོད་རང་གི་མཛུ་གུ་རྒྱུན་པས་ས་ཁ་ནང་ལོགས་ལ་ལ་སི་ངས་ལབ་ཡིན་པ། ང་ལག་པ་འདི་ཚང་མ་ང་དངངས་སྐྲག་ཡིན། ང་རྒྱུན་ཡིན་ནས་ར་འོང་འདི་གི་ཁྱོད་རང་ནང་ལོགས་ལ་རྨ་ཆ་བཞག་ལ། ང་མ་ད་སྨན་ཁང་སླེབས་ཚར་ར། ཨ་ནི་རྨ་ཆ་བཞག་ལ་དུས་ཨ་ངས་སྨན་དང་པུ་ར་དྲིན་སྤྲད་དང་ལེན་པ། ཨ་སྨན་ཊེབ་ལེ་ཊི་དྲིན་སྤྲད་སོང་། གག་ལིང་བྱས་ཅིག་དྲིན་སྤྲད་སོང་ཡ། ང་སེམས་པ་ཏིས་ད་ཁ་ཚིག་ད་ང་རྫུན་མ་ཤི་མི་ཆུ་ཚོད་2་པ་བར་དུ་གཉིད་ཤོར་མ་སོང་། ང་སེམས་པ་ནང་དངངས་སྐྲག་ཡོད་སྐྱེས་སོང་ཡ། དངངས་སྐྲག་སྐྱེས་སོང་ཡ། ཨེ་འདི་ད་བར་བར་ད་ལྟ་བར་དུ་བྱུང་མ་ཡོང་། ང་ཉལ་ལ་འདི་ཟ་ད་པས་ང་ཉོབ་སོང་ཡ། ད་ད་རིང་ད་ངས་ཉལ་ག་ར་ཟས་མེད། ང་ར་ཟས་མེད། ནང་ལ་ཟ་ཆོག་ཡ་མེད་བསམ་སོང་ཡ། ཅི་ནི་ད་མོ་མོ་ང་ལ་གཉིད་སད་འདུག་དེ། མོ་ང་གཉིད་སད་འདུག་ང་ཡོད་རྒྱགས་པ་ཆེ་ར། འདི་གཉིས་ནང་ལ་ཉལ་ལུགས་ལབ་ཡིན་ལབ་ཟེར་ར། ད་ང་འོ་དེ་སེམས་པ་ནང་ལ་དངངས་སྐྲག་སྐྱེ་དུས་ང་ད་དངངས་སྐྲག་སྐྱེ་བོ་མི་འདུག་ང་ར་ཅེ་ཀབ་ཕྱིན་ར། ང་ར་ཉལ་ཡི་ཁར་མི་འདུག་ཡ། ང་ར་ཉལ་ཁར་མི་འདུག་འདི་ནས་དེ་ཐོ་བ་མང་པོ་སྐྱེ་ཤི་བམ་འགྲོ་ཡ། ཤ་འགྲོ། ད་རེས་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། བརྙན་ཐུང་ཨིན་ཊེ་རེས་ཊིང་ཨིན་ཊེ་རེས་ཊིང་འདི་འདི་བཤད་ཡིན་ད་ལོ། ག་ལས། དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན་ར། སང་ཉིན་བརྙན་ཐུང་ལ་མཇལ་ཡོང་། དེང་སང་ང་ཚོ་ད་ཉི་མ་ཉི་མ་ལ་བརྙན་ཐུང་བཟོ་ཡས་ཀྱི་ང་རང་ཚོ་གི་འདི་བྱུས་ད་ར་བརྙན་ཐུང་བཟོ་ཐུབ་པ་བྱས་ཡིན་ནམ་ཡང་ང་རང་ཚོ་སེམས་པ་ནང་བསམ་གྱི་ཡོད་ར། འོ་འདི་བསམ་མ་འགྲོ། ང་རང་ཚོའི་ལག་ལེན་བསྟར་ར་ཡིན། རྣམ་པ་ལྷན་རྒྱས་ཚང་མ་རྒྱབ་སྐྱོར་ཧང་སང་གནང་འདུག་འདི་ལ་སྙིང་ཐག་པ་ནས་Tibetan Sister གི་ཐོག་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ར། རྗེས་མ་བརྙན་ཐུང་ལ་མཇལ་ཡོང་།